ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་གྱི་ནང་ལ་ཕེབས་ཏེ་ཨ་མི་རི་ཀའི་དཔུང་སྡེའི་དམག་མི་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། ངོས་རང་དེ་རིང་སྔ་དྲོ་འདིར་ཡོང་ནས་ཁྱེད་ཚོ་དང་ཐུག་འཕྲད་བྱས་ནས། ཨ་མི་རི་ཀའི་སྲིད་འཛིན་དང་མི་མང་གི་ཚབ་བྱས་ནས། ཁྱེད་ཚོས་རྒྱལ་ཁབ་དང་མི་མང་སྲུང་སྐྱོབ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་གྱིས་དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་ཡུ་ཀེ་རེན་དུ་ཕེབས་ནས། སྲིད་འཛིན་ཝོ་ལོ་ཏྲི་མིར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་ནས། ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་1་ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་གྱི་རོགས་རམ་འཕར་སྣོན་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་ལ། མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་སྟེ་ཕོ་ལན་ནང་ལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བྱང་ཀོ་རི་ཡས་མཁའ་དབྱིངས་འཁོར་ལམ་གྱི་ཐོག་ལ་གསང་མྱུལ་འཁོར་སྐར་ཞིག་འཛུགས་ཐབས་ཐེངས་གསུམ་པ་ཞིག་བྱས་པ་འདི་ལ་ཉི་ཧོང་གིས་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་ཨ་མི་རི་ཀ་ལ་རྒྱུན་རིང་འཁོན་འཛིན་འཐབ་རྩོད་ཀྱི་དུས་རིང་ལ་མཁའ་དབྱིངས་སུ་གསང་མྱུལ་གྱི་རྟེན་གཞི་ཞིག་འཛུགས་ཐབས་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་མཁའ་དབྱིངས་སུ་གསང་མྱུལ་གྱི་འཁོར་སྐར་ཞིག་གློད་གཏོང་བྱ་ཐབས་དེར་ལམ་ལྷོང་བྱུང་ཡོད་མེད་ལ་མ་ལྟོས་པར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡས་མཁའ་དབྱིངས་སུ་མིས་བཟོས་རྒྱུ་སྐར་གློད་གཏོང་བྱས་མི་ཆོག་པའི་དམ་དྲག་ཡོད་པར་བརྟེན། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་བྱང་ཀོ་རི་ཡ་ལ་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱལ་ཁབ་ཀྱི་དྲག་ཆས་གོ་མཚོན་དེ་དག་ཆེས་དེང་རབས་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་དེའི་ཆ་ཤས་གལ་ཆེན་གཅིག་ནི། མཁའ་དབྱིངས་སུ་དྲག་པོའི་གསང་མྱུལ་གྱི་རྒྱུ་སྐར་ཞིག་གློད་གཏོང་བྱ་ཐབས་དེ་ཡིན་པ་དང་། འདི་ལོའི་ནང་ལ་མཁའ་དབྱིངས་སུ་གསང་མྱུལ་འཁོར་སྐར་གློད་གཏོང་ཐེངས་གཉིས་བྱས་ཟིན་པ་དེ་དག་ལམ་ལྷོང་བྱུང་མེད་པ་རེད། དེའི་བར་ན་ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་རྒྱ་ནག་དང་བྱང་ཀོ་རི་ཡ་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་ཇེ་བཟང་དང་རྒྱ་སྐྱེད་གཏོང་རྒྱུར་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་སྟངས་དཔྱལ་རྣམ་གཉིས་དབྱིན་ཡུལ་གྱི་ནང་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པའི་དུས་རིང་ལ། དབྱིན་ཡུལ་དང་ལྷོ་ཀོ་རི་ཡའི་དབུ་ཁྲིད་རྣམས་ཀྱིས་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་བདེ་སྲུང་གི་འབྲེལ་ལམ་དེ་དག་ནུས་ཤུགས་གོང་མཐོར་གཏོང་རྒྱུའི་རེ་འདུན་གནང་གི་ཡོད་པ་རེད། ཁ་སང་དབྱིན་ཇིའི་རྒྱལ་པོ་ཅཱལ་སི་གསུམ་པ་མཆོག་སྟངས་དཔྱལ་རྣམ་གཉིས་དང་། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་དང་། དེ་མིན་དབྱིན་ཇིའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་དང་སྐུ་ཟླ་ལྕམ་ཀིམ་ཀེའུང་ཧི་སྟངས་དཔྱལ་རྣམ་གཉིས་དབྱིན་ཇི་རྒྱལ་པོའི་ཕོ་བྲང་བ་ཀིང་ཧམ་སུ་མགྲོན་འབོད་མ་གནང་བའི་སྔོན་དུ། དམག་མིའི་རུ་སྒྲིག་གི་གུས་འདུད་དང་དགའ་བསུའི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཕེབས་བསུ་སྣེ་ལེན་ཞུས་ཡོད་པ་རེད། དེ་ནས་ཁ་སང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་གྱིས་དབྱིན་ཇིའི་གྲོས་ཚོགས་གོང་མའི་ནང་ལ་འཐུས་མི་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་བསྐྱར་གསོ་དང་གོང་མཐོར་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། We must stand in solidarity and respond to many of the world challenges. ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་ཏེ་འཛམ་གླིང་གི་ནང་ལ་དཀའ་ངལ་དེ་དག་ལ་གདོང་ལེན་བྱེད་དགོས་ཀྱི་རེད། ལྷོ་ཀོ་རི་ཡས་དབྱིན་ཡུལ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་དང་མཉམ་དུ་འཛམ་གླིང་གི་ནང་ལ་ཁྲིམས་འགལ་གྱི་བཙན་རྒོལ་དང་འཁོན་འཁྲུག་གི་རྒྱུ་རྐྱེན་དེ་དག་ལ་ཁ་གཏད་བཅག་རྒྱུ་ཡིན། དེའི་བར་ན་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་སྟངས་དཔྱལ་རྣམ་གཉིས་དབྱིན་ཡུལ་དུ་འཚམས་གཟིགས་སུ་ཕེབས་པའི་སྐབས་ལ། དབྱིན་ཡུལ་དུ་གནས་སྡོད་ལྷོ་ཀོ་རི་ཡའི་མི་རིགས་ཚོས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། ལོན་ཌོན་དུ་གནས་སྡོད་ཅིན་ཡོང་ཝིན་གྱིས་བརྗོད་དོན། 한국인으로서 이렇게 또 ལྷོ་ཀོ་རི་ཡའི་མི་རིགས་ཤིག་ཡིན་པའི་ཆ་ནས་ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་དབྱིན་ཡུལ་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་འདི་དགའ་ཚོར་ཆེན་པོ་བྱུང་། འཚམས་གཟིགས་དེ་དོན་ཕན་ལྡན་པ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད། དེར་བརྟེན་དབྱིན་ཇི་གཞུང་གིས་ཀྱང་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་གྱི་ཉི་མ་གསུམ་གྱི་འཚམས་གཟིགས་འདི་ཡིས་དབྱིན་ཇིའི་ཕྱི་སྲིད་དང་ཚོང་ལས་སྲིད་བྱུས་ཀྱི་ནང་ལ་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཕྱོགས་སུ་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་བཟོ་ཐབས་སུ་དམིགས་ཏེ། དེ་རིང་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་རྣམ་གཉིས་ཀྱིས་བཅོས་མའི་རིག་གནས་ཐེ་བའི་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་རྒྱ་སྐྱེད་གནང་རྒྱུའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་གནང་གི་ཡོད་པ་རེད།